རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་གཞས་པ་རྫོགས་ཆེན་བསྟན་འཛིན་ཡིན། དེ་རིང་ངས་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་གྱི་རྐྱང་གཞས་གསར་པ། སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་འདི་ལེན་འགྲུབ་བྱུང་བ་ལ་ངས་འདི་ནས་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། རྣམ་པ་ཚང་མ་སྐུ་ཁམས་བཟང་། ང་གླུ་བ་དཀར་མཛེས་བློ་བཟང་ཡིན། དེ་རིང་ངས་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ། སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་འདི་ལེན་འགྲུབ་བྱུང་བ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཚང་མས་རྒྱབ་སྐྱོར་གནང་རྒྱུ་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་སྨར་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། འབའ་བའི་གི་གླུ་པ་སྟག་ཤར་རྒྱལ་མཚན་གྱི་གླུ་དབྱངས་གསར་པ་སྤྲོ་སྐྱིད་སྐོར་བྲོ་ལེན་འགྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ཚང་མས་གི་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་མ་བཅིངས་འགྲོལ་སྒྲོལ་མ་ཡིན། ངས་ད་རིང་འདི་ནས་ང་ཚོའི་གྲོགས་པོ་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་བོད་ཀྱི་གཞས་མ་སྟག་ཤར་རྒྱལ་མཚན་གྱི་གླུ་དབྱངས་གསར་པ་སྤྲོ་སྐྱིད་སྐོར་བྲོ་ལེན་པ་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་། ཚང་མ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་ལབ་དགོས་ཡིན། བཀྲ་ཤིས་བདེ་ལེགས། ཡ། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་གླུ་བ་བསོད་ནམས་ཡེ་ཤེས་ཡིན། ངས་དེ་རིང་འདི་ནས་ཁམས་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་བ་སྟག་ཤར་རྒྱལ་གྱི་རྐྱང་གཞས་གསར་པ། ཨ་ནི་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་བོད་ཀྱི་ན་གཞོན་གླུ་བ་འཇམ་དབྱངས་ཡིན། ངས་དེ་རིང་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་བོད་ཀྱི་ན་གཞོན་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཟེར་བ་དབྱངས་དེ་ལེན་འགྲུབ་ཡོང་བ་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་སྨར་ཁམས་གླུ་མ་སྒྲོལ་མ་ཆོས་འཛོམས་ཡིན། དེ་རིང་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་འདི་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། རྒྱལ་ཁབ་ཕྱི་ནང་ཀུན་ལ་བཞུགས་པའི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་པ་འདན་མ་མཁྱེན་བརྩེ་ཡིན། དེ་ནས་ངའི་གྲོགས་པོ་སྟག་ཤར་རྒྱལ་མཚན་ལགས་ཀྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་དེ་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་སྨོན་ལམ་ཞུ་བ་དང་ཆབས་ཅིག་ཏུ། མ་འོངས་པ་ཡིན་ན་ཨ་ནི་གླུ་བ་ཁོང་གླུ་གཞས་ཀྱི་སྒྱུ་རྩལ་ཐད་ནས་ཡང་ཐོག་ཡར་ཐོན་ཡོང་བ་དང་། བོད་མདོ་དབུས་ཁམས་གསུམ་ལ་མིང་དུ་གྲགས་པ་ཨ་ནི་གླུ་བ་ཚད་ལྡན་ཅིག་ཆགས་ཐུབ་པའི་རེ་བ་དང་སྨོན་ལམ་ཡོད། དེ་དང་འབྲེལ་ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། རྒྱལ་ཕྱི་ནང་གང་ས་ལ་བཞུགས་པའི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་གཞས་པ་ཨོ་རྒྱན་རིག་འཛིན་ཡིན། ཁམས་འབའ་ཐང་ཡོངས་ལ་འཚར་ལོངས་བྱུང་བའི་ངའི་གྲོགས་པོ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་སྐུ་ཁམས་བཟང་། ང་གླུ་མ་བདེ་སྐྱིད་ཟླ་སྒྲོན་ཡིན། ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་ན་གཞོན་གྱི་གླུ་པ་སྟག་ཤར་རྒྱལ་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལ་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་གནང་རོགས། བཀའ་དྲིན་ཆེ། ཤ་རུས་གདུང་རྒྱུད་གཅིག་ཏུ་མཆེད་པའི་བོད་རིགས་སྤུན་ཟླ་རྣམས་ལ་བཀྲ་ཤིས་བདེ་ལེགས། ང་ནི་སྨར་ཁམས་གླུ་བ་རྡོ་རྗེ་ཚེ་རིང་ཡིན། ངས་འབའ་ཐང་ནས་འཚར་ལོངས་བྱུང་བའི་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ལེགས་འགྲུབ་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྡུང་ལེན་པ་སྐལ་བཟང་རྣམ་གྲོལ་ཡིན། དེ་རིང་ངས་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྐྱིད་པའི་སྐོར་བྲོ་ཞེས་པ་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་དང་། གྲོགས་པོ་ཁྱེད་ཚོས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞུ་རྒྱུ། རྣམ་པ་ཚོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་གླུ་མ་ཀུན་སྒྲོན་ཡིན། དེ་རིང་ངས་འདི་ནས་བོད་ཀྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་འདི་ལེགས་འགྲུབ་བྱུང་བ་ལ་དེ་རིང་གཞས་ཀྱི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་གཞས་པ་གངས་བུ་སྐལ་ལྡན་ཡིན། ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་གླུ་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་འདི་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་དང་། སྤུན་ཟླ་ཡོངས་ཀྱིས་ཁོང་ལ་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་གླུ་བ་ངག་དབང་འགྱུར་མེད་ཡིན། ངས་དེ་རིང་འདི་ནས་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཟེར་བ་ལེགས་གྲུབ་བྱུང་བ་ལ་ངས་ཁོང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འབའ་ཐང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ཕ་ཡུལ་གཅིག་པའི་གསར་སྐྱེས་ཀྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་སྤྲོ་སྐྱིད་སྐོར་བྲོ་ཞེས་པའི་གཞས་དེ་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་མ་ཚད་ལས། རྒྱ་ཆེའི་སྐུ་མགྲོན་རྣམ་པ་གིས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་སེམས་གཏིང་གི་རེ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་བོད་ཀྱི་གླུ་བ་སྨར་ཁམས་སྤེན་པ་ཡིན། འབའ་ཐང་ནས་འཚར་ལོངས་བྱུང་བའི་སྟག་ཤར་རྒྱལ་མཚན་གྱི་སྤྲོ་སྐྱིད་སྐོར་བྲོ་ཟེར་གླུ་གཞས་གསར་པ་དེ་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཁམས་བཟང་། ངས་འདི་ནས་ཕ་ཡུལ་འབའ་ཐང་ནས་ཡིན་པའི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་ཡོང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ཁོང་རྣམ་པ་བཀྲ་ཤིས་བདེ་ལེགས། ང་སྨར་ཁམས་གླུ་མ་ཡེ་ཤེས་སྒྲོལ་མ་ཡིན། དེ་རིང་ངའི་གྲོགས་པོ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་སྟག་ཤར་རྒྱལ་གྱི་གླུ་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པའི་དེ་ལེགས་འགྲུབ་ཡོད་པས། གྲོགས་པོ་ཚང་མ་ཁོང་ལ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་སོག་ཤུལ་དར་རྒྱས་ཡིན། དེ་ནས་དེ་རིང་ང་ཚོ་བོད་ཀྱི་ན་གཞོན་གཞས་པ་སྟག་ཤར་རྒྱལ་མཚན་གྱི་གླུ་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་ལེགས་འགྲུབ་བྱུང་བ་ལ། དེ་ནས་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་མ་འོངས་པར་ཁོ་རང་གི་སྒྱུ་རྩལ་ལག་རྩལ་ཐོག་ལ་ལྷན་རྒྱས་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་གནང་རོགས་ཞུ་བ་ཡིན། ཐུགས་རྗེ་ཆེ། ཡ་གྲོགས་པོ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་དཔལ་ཤུལ་རིག་འཛིན་ཡིན། འབའ་ཐང་ནས་འཚར་ལོངས་བྱུང་བའི་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་དང་། མ་འོངས་པ་ཁོང་གི་བྱ་བ་ཐམས་ཅད་ཡར་འགྲོ་ཡོང་བའི་བཀྲ་ཤིས་རྟེན་འབྲེལ་ཞུ། ཚང་མ་སྐུ་ཁམས་བཟང་། ང་གཞས་མ་བདེ་སྐྱིད་མཚོ་ཡིན། ངས་དེ་རིང་འདི་ནས་ཁམས་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་བྱུང་བར་བཀྲ་ཤིས་རྟེན་འབྲེལ་ཞུ། ཧེ། བཀྲ་ཤིས་བདེ་ལེགས། ང་བསོད་ནམས་མགོན་པོ་ཡིན། འབའ་ཐང་ནས་འཚར་ལོངས་བྱུང་བའི་ན་གཞོན་གྱི་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་སྙིང་ནས་བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། འབྲས་ལས་ཁྱེར་ཀྱང་མ་རྒྱུད་དྲེད་མོང་ཁྲིམས་ལ་ཆས་པའི་ལས་སྟོན་སྨོན་ལམ་བརྩེགས་ཀྱང་མདུན་ལམ་དང་ཕུགས་བསམ་བཅས་པའི་ཡུལ་དུ་ཁ་བ་རི་བའི་སྤུན་ཟླ་རྣམ་པ་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་ངའི་གྲོགས་པོ་སྟག་ཤར་རྒྱལ་མཚན་གྱི་བདེ་སྐྱིད་སྐོར་བྲོ་ཞེས་པའི་ནང་བ་ཞིག་བཀོད་སྒྲིག་བྱས་པས། རྣམ་པ་ཚོ་ནས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ནི་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཡང་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། མ་ཚད་གླུ་བ་ཁོང་གི་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཁ་བའི་རླུང་རྟ་ལྟ་བུའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། ང་གཞས་མ་མི་ཉག་དབང་མཚོ་ཡིན། ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་ན་གཞོན་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་དེ་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། 扎西德勒，我是藏族歌手罗桑德珠，我在这里呢，祝福我们来自巴塘的大乡家村的欢乐歌庄丹麦扎西德勒。 ཡ་སྤུན་ཟླ་ཚང་མ་སྐུ་ཁམས་བཟང་། ང་གླུ་བ་ཚང་མ་སྐལ་བཟང་ཡིན། འབའ་ཐང་གི་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཟེར་བ་དེ་ལེགས་འགྲུབ་བྱུང་ཡིན། བཀྲ་ཤིས་སྨོན་འདུན་དགོས་ཀྱི་ཡིན། བོད་རིགས་སྤུན་ཟླ་རྣམ་པ་ཚང་མ་གིས་རྒྱབ་སྐྱོར་རང་རང་གནང་རོགས་ཟེར་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དགོས་ཀྱི་ཡིན། བཀྲ་ཤིས་བདེ་ལེགས། མདོ་དབུས་ཁམས་གསུམ་གྱི་གྲོགས་པོ་དང་གྲོགས་མོ་རྣམ་པ་ཁམས་བཟང་། དེ་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གླུ་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་དེ་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ང་ནི་ས་ཆེན་གླུ་བ་འབའ་ཐང་ལག་བཟང་ཡིན། ད་ལོ་གནམ་ལོ་གསར་ཚེས་དེ་ནང་ངའི་ཕ་ཡུལ་གཅིག་པའི་ངའི་གྲོགས་པོ་སྟག་ཤར་རྒྱལ་གྱི་གླུ་གསར་པ་སྤྲོ་སྐྱིད་སྐོར་བྲོ་ཟེར་བ་དེ་ལེགས་འགྲུབ་བྱུང་བ་དང་མ་ཟད་པའི་ཁོང་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་གཞས་པ་བཀྲ་ཤིས་རྣམ་རྒྱལ་ཡིན། ཨ་ནི་ངས་དེ་རིང་འདི་ནས་ངའི་གྲོགས་པོ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་གླུ་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་དེ་ཡི་ལེགས་གྲུབ་བྱུང་བ་ལ་ངས་ཁོང་ལ་སྙིང་ཐག་པ་ནས་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་། ནི་ཁོང་གི་གླུ་གཞས་འདི་ལ་བོད་རིགས་སྤུན་ཟླ་རྣམ་པ་ཚོ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་མང་གནང་རྒྱུ་གི་རེ་བ་དང་ཨ་ནི་འབོད་སྐུལ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། གྲོགས་པོ་ཚོ་སྐུ་ཁམས་བཟང་། ང་ནི་ཚེ་རིང་སྒྲོལ་མ་ཡིན། ཕ་ཡུལ་འབའ་ཐང་ནས་ན་གཞོན་གྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཟེར་བ་དེ་ལེགས་འགྲུབ་ཡོང་བར་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ན་གྱི་སྐུ་ཁམས་བཟང་། ང་ནི་བོད་ཀྱི་གླུ་བ་འགྲོ་ཕན་ཉི་མ་ཡིན། ངས་འདི་ནས་གླུ་བ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་འདི་ལེགས་འགྲུབ་བྱུང་བ་ལ་ཁོང་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ཁོང་གི་མ་འོངས་པའི་མདུན་ལམ་ལ་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ། ཚང་མ་ཁམས་བཟང་། ང་གླུ་བ་བཀྲ་ཤིས་ནས་ཡིན། ངས་འདི་ནས་བོད་ཀྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་འདི་ལེགས་འགྲུབ་ཞུ་བ་བཀྲ་ཤིས་སྨོན་འདུན་ཞུ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འཕྲིན་ལས་སྒྲོལ་མ་ཡིན། ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་དེ་ལེགས་འགྲུབ་ཡོང་བ་ལ་ངས་སྙིང་ཐག་པ་ནས་ཁོ་ལ་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་གཞས་པ་ཆུང་ཆུང་ཚེ་རིང་བློ་བཟང་ཡིན། ངས་དེ་རིང་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པའི་རྐྱང་གཞས་འདི་ལེགས་འགྲུབ་བྱུང་བ་ལ་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་གངས་རྣམ་རྒྱལ་ཡིན། དེས་ན་ད་ཐེངས་འདི་ནས་གྲོགས་པོ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་ཀྱི་སྐོར་བྲོ་ཞེས་པ་འདི་མི་འགྱངས་བར་གྲོགས་པོ་རྣམ་པའི་སྙན་ལམ་དུ་ཕུལ་རྒྱུ་རེད། དེས་ན་ཁོ་བོའི་རྗེས་ཕྱོགས་ཀྱི་གླུ་གར་སྒྱུ་རྩལ་གྱི་ཟླ་བོ་འདིའི་ཁྲོད་ནས་བསམ་པའི་དོན་འགྲུབ་ཅིང་འདོད་པའི་རྩེ་གང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། བདེ་ལེགས། ང་ནི་བོད་ཀྱི་རྡུང་ལེན་པ་སོགས་ཡོད་པས། བོད་ཀྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་སྤྲོ་སྐྱིད་སྐོར་བྲོ་ལེགས་འགྲུབ་བྱུང་བ་བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ངའི་གྲོགས་པོ་སྟག་ཤར་རྒྱལ་མཚན་གྱིས་སྤྲོ་སྐྱིད་སྐོར་བྲོ་ཞེས་པའི་གཞས་ཀྱི་ལེགས་འགྲུབ་བྱུང་བ་ལ་སྙིང་ནས་དགའ་བསུ་ཞུ། ཚང་མས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས། བཀའ་དྲིན་ཆེ། གྲོགས་པོ་ཚོ་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་པ་འདན་དགའ་མ་ཡིན། ངས་དེ་རིང་འདི་ནས་ཕ་ཡུལ་འབའ་ཐང་ནས་འཚར་ལོངས་བྱུང་བའི་ན་གཞོན་གྱི་གཞས་པ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཞེས་པ་དེ་ལེགས་འགྲུབ་བྱུང་བ་ལ། ངས་དེ་རིང་འདི་ནས་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་ཡིན། ཚང་མ། ཚང་མ་སྐུ་ཁམས་བཟང་། ང་འབའ་པ་ཚེ་རིང་ལྷ་མོ་ཡིན། ད་ལོ་གནམ་ལོ་གསར་ཚེས་ནང་ཕ་ཡུལ་གཅིག་པ་ངའི་གྲོགས་པོ་སྟག་ཤར་རྒྱལ་མཚན་གྱིས་སྤྲོ་སྐྱིད་སྐོར་བྲོ་གཞས་དེ་ཡར་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡིན། མི་ཚད་པར་རྒྱལ་ཁབ་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་གིས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་ཟེར་གྱི་རེ་བ་ཡིན། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ནི་ཁམས་འབའ་ཐང་གླུ་གར་ཚོགས་པ་ཡིན། ང་ཚོ་འདི་ནས་ཁམས་འབའ་ཐང་གི་གྲོགས་པོ་སྟག་ཤར་རྒྱལ་མཚན་གྱི་རྐྱང་གཞས་གསར་པ་སྤྲོ་སྐྱིད་སྐོར་བྲོ་ཟེར་བའི་ལེགས་འགྲུབ་བྱུང་བ་ལ་ཚང་མས་བཀྲ་ཤིས་བདེ་ལེགས་ཞུ།